ལ་དྭགས་ནང་དུས་འཁོར་དབང་ཆེན་གྱི་གསུང་ཆོས་དངོས་སུ་དབུ་འཛུགས་གནང་ཡོད་པའི་སྐོར་ལ་ཡང་ངོ་སྤྲོད་དང་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་ད་ལྟ་ལ་དྭགས་ནས་ང་ཚོའི་ལས་བྱེད་པད་མ་རྡོ་རྗེ་ལགས་དངོས་སུ་ཕ་གིར་ཕེབས་ཡོད་ཙང་། ཐད་ཀར་པད་མ་རྡོ་རྗེ་ལགས་མཉམ་པོ་དྲི་བ་ཞུ་གི་ཡིན། པད་མ་རྡོ་རྗེ་ལགས་གསན་གྱི་འདུག་གས། གསན་གྱི་འདུག་གོ་གི་འདུག་ལགས་སོ། དགོངས་དག་ད་ལྟ་ང་ཚོའི་ལ་དྭགས་ནང་ལ་ཡ་དྲ་ལམ་དེ་ཚོ་ཏོག་ཙམ་སྐྱོ་པོ་འདུག་བྱས་ཙང་ད་ལྟ་སྔོན་ལ་དྲ་ལམ་བརྒྱུད་ནས་ཀྱི་ཆད་སོང་། བྱས་ཙང་ཐོག་མར་ཡ་ཞལ་པར་ཐོག་ནས་པད་མ་རྡོ་རྗེ་ལགས་མཉམ་པོ་བགྲོ་གླེང་ཞུ་གི་ཡིན། པད་མ་རྡོ་རྗེ་ལགས། ད་ལ་དྭགས་ཀྱི་ནང་ལ་དཔལ་དུས་ཀྱི་དབང་ཆེན་ཐེངས་33པ་འདི་ད་དངོས་སུ་ཁ་སང་ཚེས་པ་3ནས་དབུ་འཛུགས་གནང་བ་རེད། ཚེས་པ་14བར་དུ་རེད། བྱས་ཙང་དང་པོ་དེ་ལ་ཡ་ཁ་སང་གསུང་ཆོས་དབུ་འཛུགས་ཀྱི་སྐབས་སུ་ཡ་ད་ལས་རིམ་ག་རེ་ག་རེ་གཙོ་བོ་བྱུང་ཡོད་མེད་སྐོར་ལ་ངོ་སྤྲོད་ཞིག་གནང་དང་། ལགས་སོ། ད་སོང་ན་འདི་ཕྱི་ཟླ་7པ་གི་ཚེས་པ་3གི་ཉི་མ་དེ་རྒྱལ་བ་རིན་པོ་ཆེ་གིས་ལ་དྭགས་ཀྱི་རྒྱལ་ས་གླེ་གི་ཐག་ཉེ་ན་ཡོད་པའི་ཞི་བའི་ཚལ་གྱི་གསུང་ཆོས་ར་བ་རུ། ད་དུས་འཁོར་དབང་ཆེན་ཐེངས་33པ་དེ་འགོ་འཛིན་གནང་བ་དང་། ད་དེའི་ཞོགས་པ་སྔ་མོ་ནས་བཟུང་སྟེ་ད་ལྟ་ཕྱི་གསར་འགྱུར་ནང་དུ་བཤད་པ་ལྟར། མི་མང་པོ་ཞིག་ཞོགས་པ་དུས་ཚོད་3དང་ཕྱེད་ཀ་ནས་ཕར་སླེབས་ཡིན། 4དང་ཕྱེད་ཀ་ནས་སླེབས་ཡིན་ལབ་ཡ་ལབ་མཁན་མང་པོ་ཞིག་ཡོད་པ་དང་། དེ་ལ་སླེབས་ནས་ད་སོ་སོ་གི་ཅིག་འདུག་ས་དང་དེ་ཚོ་བཙལ། དེ་ནས་དེ་འདྲ་བྱས་ནས་ཡང་རྒྱལ་བ་རིན་པོ་ཆེ་ཡང་ཞོགས་པ་སྔ་མོ་ནས་ད་གསུང་ཆོས་ར་བ་གི་འཁྲིས་སུ་ཡོད་པའི་བཞུགས་སྒར་ཕོ་བྲང་ནས་གསུང་ཆོས་ར་བ་བར་ད་ཞབས་ཐང་ལ་བསྐྱོད་དེ་ཚུར་ལ་ཕེབས་ནས་ཡོང་བའི་སྐབས་སུ། ད་མི་མང་པོ་ཞིག་གིས་ཡང་གུས་ཕྱག་འཚལ་བ་དང་། དེ་ནས་ད་རྒྱལ་བ་རིན་པོ་ཆེ་ཡར་ད་གཅིག་ཆོད་ཀྱི་ངང་བཀོད་ནས། དེ་ནས་ཡང་རྒྱལ་བ་རིན་པོ་ཆེ་གིས་ད་མར་དང་པོ་དེ་ཞལ་འདོན་ཚོགས་སྒྲུབ་ལ་སོགས་པ་གནང་བ་དང་། དེ་ནས་གནང་དེའི་བར་མཚམས་ཤིག་ནས་ད་རྒྱལ་བ་རིན་པོ་ཆེ་ཚུར་འདིའི་ཁྲི་ཐོག་ལ་ཞབས་སོར་འཁོད་ནས། དེ་ནས་ཡང་ད་སློབ་མ་རྗེས་འཛིན་དང་། དེ་ནས་ད་རུང་དེ་ནས་མང་ཚོགས་ལ་ད་བསམ་པ་ཡག་པོ་བྱེད་དགོས་པའི་བཀའ་སློབ་གནང་བ་དང་། དེ་ནས་ད་རུང་ད་རྒྱལ་བ་རིན་པོ་ཆེ་གིས་གསུང་བཤད་གནང་བའི་སྐབས་སུ་ལ་དྭགས་སྐད་ཀྱི་ཡང་དེ་ནས་ད་ལམ་སང་ཡང་ཐད་ཀར་ད་གསུང་བསྒྱུར་གནང་བ་དང་། དེ་དང་མཉམ་དུ་ད་སྐད་རིགས་གཞན་པ་12ཀྱི་སྒང་ན་ཡང་ད་ཆོས་ཞུ་མཁན་རྣམས་ལ་ད་སྐད་སྒྱུར་བ་དང་དེ་ཚོ་ཚང་མ་གྲ་སྒྲིག་བྱས་ནས་ཅིག་ད་དུས་འཁོར་དབང་ཆེན་ཐེངས་33པ་དེ་ད་དེ་འདྲ་བྱས་ནས་ཅིག་འགོ་བཙུགས་སོང་། ལགས་སོ། ཁ་སང་གི་མཛད་རིམ་ནང་ལ་ཡང་ངོ་སྤྲོད་ཞུ་ཡ་གཅིག་ལ་ཡ་ད་ལ་དྭགས་ཁུལ་ལ་ད་རིང་དུས་འཁོར་དབང་ཆེན་ལ་ཕེབས་པ་དང་སྐབས་བསྟུན་བྱས་ད་བོད་མི་འབུམ་གཅིག་ཅིག་ལ་ཡ་སྐུ་མདུན་ནས་གསུང་བཤད་སྩལ་བཞག་དེའི་སྐབས་སུ་ད་ཡང་ལྷ་ལྕམ་སྐུ་ཞབས་རྗེ་བཙུན་པད་མ་ལགས་མཆོག་དང་ད་ག་ནང་བཞིན་རྒན་བློ་བཟང་བསྟན་འཛིན་ལགས་མཆོག་ལ་ཡ་ད་བཙན་བྱོལ་བོད་མིའི་གི་སློབ་ཕྲུག་ཚོ་ལ་ཡ་ཤེས་ཡོན་སློབ་གསོའི་ཐོག་ལ་ཡ་མཛད་རྗེས་བླ་ན་མེད་པ་བཞག་གནང་བ་དེ་ལ་ཡ་གཟེངས་རྟགས་ཕུལ་བའི་མཛད་སྒོ་བཅས་གནང་བཞག་ལ་ནི། ད་ག་ནང་བཞིན་གྱི་ག་ཚོད་རེད་ད། ཁ་སང་མཛད་རིམ་དེའི་ནང་ལ་ཡ་ད་བོད་མི་ཚོ་ལ་བཀའ་སློབ་གནང་བའི་དེ་ཚོ་མང་པོ་ཅིག་དྲ་རྒྱའི་ཐོག་ལ་བ་གཟིགས་ཡ་འདུག་འདི་ངོ་སྤྲོད་ཙམ་ཡིན། ཨ་ནི་པད་མ་རྡོ་རྗེ་ལགས། ད་ད་ག་ནང་བཞིན་ད་རིང་གི་ད་མཛད་རིམ་མུ་མཐུད་དེ་འགྲོ་བཞིན་པ་རེད། ད་ད་རིང་གསུང་ཆོས་ཀྱི་མཛད་རིམ་གཙོ་བོ་དེ་ག་རེ་བསྐྱངས་གནང་སོང་། རེད། ད་དེ་རིང་པ་སང་ལ་མུ་མཐུད་དེ་ད་ཞལ་འདོན་ཚོགས་སྒྲུབ་དང་དེ་རེད། དེ་བཞིན་དུ་ཡང་ད་དེ་ཉིན་གུང་གི་སྐབས་དེ་ལ་དེ་ནས་གར་འཆམ་ཞིག་འཁྲབ་སོང་། གར་འཆམ་ཞིག་འཁྲབ་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་དེ་འདྲ་ཕེབས་ཡོད་པ་དང་། དེ་ནས་གར་འཆམ་འཁྲབ་པའི་རྗེས་དེ་ལ་ཡང་ད་རྒྱལ་བ་རིན་པོ་ཆེ་ད་དབུ་བཞུགས་ཀྱི་ཐོག་ནས་ད་ཞལ་འདོན་ཚོགས་སྒྲུབ་ལ་སོགས་པ་ཡང་མང་པོ་གནང་ནས་གནང་ནོ་གི་གནས་ཚུལ་ཅིག་ད་དེ་རིང་ཉིན་གུང་གི་རྒྱབ་ནས་རྒྱལ་བ་རིན་པོ་ཆེ་གི་ད་ཞལ་འདོན་གྲུབ་པའི་སྐབས་སུ་ད་ཡང་མང་ཚོགས་མང་པོ་ཞིག་ས་ཆ་དེ་ལ་སླེབས་ནས་ཡང་དེ་ན་བསྡད་ཡོད་པ་དང་། རྒྱལ་བ་རིན་པོ་ཆེ་གི་ཁ་སང་ད་དབུ་འཛུགས་ཀྱི་ཉིན་མོ་དེ་ལ་ཚེས་པ་6་7་བར་དུ་ཁྱེད་རང་ཚོ་ཡོང་དགོས་ཀྱི་མ་རེད་ཟེར་གསུངས་སོང་ལ། དེ་རིང་ལ་ད་དེ་ད་གསུང་ཆོས་ར་བ་ནང་མི་མང་པོ་ཞིག་སླེབས་འདུག་ད་དེ་བཞིན་དུ་ད་ཁ་སང་ཕྱི་ཟླ་7པའི་ཚེས་3གི་ཉིན་མོ་དེ་ཞོགས་པ་དེ་ལ་ད་རྒྱལ་བ་རིན་པོ་ཆེ་གི་དེ་སྟ་གོན་འདི་ལྟར་སྒྲུབ་པའི་རྗེས་སུ་ཉིན་གུང་གི་བར་གསེང་དེ་ལ་ད་ཁྱེད་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་དུ། དེ་ནས་སོ་ནམ་གླིང་གཞིས་ཆགས་ཟེར་ནོ་དང་པོ་དེ་ལ་ཕེབས་ཏེ། དེ་གི་ནང་གི་ཚོགས་ཁང་ཆེན་མོ་དེ་སྒོ་འབྱེད་བྱས་པ་དང་། དེ་ནས་ད་དེ་གི་ཕྱི་དེ་ན་ཡོད་ནོ་གི་ད་ལ་དྭགས་བུ་ཆུང་སློབ་གྲྭ་ནང་དུ་ཕེབས་ཏེ། ད་ཁྱེད་གོང་དུ་གསུངས་པ་ནང་བཞིན་དུ་ད་ཨ་མ་རྗེ་བཙུན་པད་མ་ལགས་དང་དེ་ནས་འགན་འཛིན་ཟུར་པ་གཞན་ཞིག་ལ་ཁོ་རང་ཚོ་སློབ་ཕྲུག་ཟུར་པ་ཟེར་གོ་སྒྲིག་བྱས་ནོ་གི་གཟེངས་རྟགས་ཅིག་ད་འབུལ་བཞེས་ཀྱི་མཛད་སྒོ་ཚོགས་པ་རེད། ལགས་སོ། པད་མ་རྡོ་རྗེ་ལགས། ད་ཆོས་ཞུ་བའི་གྲངས་འབོར་ལ་ཆ་བཞག་པ་ཡིན་ན། དང་པོ་ནས་འབུམ་གཅིག་དང་ཕྱེད་ཀ་ཅིག་འཛོམས་ཀྱི་ཡོད་པའི་གི་དེ་འདྲས་ཀྱི་ཚོད་དཔག་གནང་སོང་། ཆོས་ཞུ་བའི་གྲངས་འབོར་འདི་དང་ད་ག་ནང་བཞིན་གྱི་བོད་ནས་ཕེབས་མཁན་ད་རེས་བྱུང་ཡོད་ན་མེད་ན། དེ་ཚོ་ག་འདྲས་ག་རེ་ག་རེ་གསན་གནང་སོང་། རེད། ད་དེ་རིང་གོ་སྒྲིག་མི་སྣ་གི་དེ་ཚོ་སྐད་ཆ་དྲིས་པའི་སྐབས་སུ་ད་ད་རག་བར་དུ་ཆོས་ཞུ་བ་ད་ཅིག་ཐོ་འགོད་བྱས་ཟིན་པ་མི་འབུམ་གཅིག་དང་ཁྲི་གཉིས་ལ་སླེབས་སོང་ནས་གསུང་གི་འདུག་ད་དེ་བཞིན་དུ་ཡང་བོད་ནས་ཡོང་མཁན་ཡང་མི་130་ཙམ་ཞིག་འདུག་ནས་ཁོ་རང་ཚོས་ངོ་སྤྲོད་བྱས་སོང་། ད་དེ་བཞིན་དུ་ཡང་ཅིག་གསུང་ཆོས་ལ་སོགས་པ་ལ་སྐད་ཆ་དྲིས་པའི་སྐབས་སུ་ད་དཔེར་ན་རྒྱ་མི་ཡིན་ན་རྒྱ་མི་ད་500་ནས་600་ཙམ་ཞིག་ཡོད་པ་དང་། ད་རུང་ཅིག་གོ་སྒྲིག་བྱེད་མཁན་རྣམས་ཀྱིས་ད་ ད་གསུང་ཆོས་དེ་སྔོན་འགྲོ་གི་གསུང་ཆོས་དངོས་དེ་འགོ་ཚུགས་པའི་སྐབས་སུ་ད་ཆོས་ཞུ་བ་གི་ཁ་གྲངས་དེ་ལས་ཡར་འཕར་གི་རེད་ཟེར་ནས་ད་རུང་མུ་མཐུད་དུ་ཡར་འཕར་རྒྱུ་གི་རེ་བ་དང་ནས་ཚོད་དཔག་བྱེད་ཀྱི་ཡོད་གི། ལགས་སོ། མི་མང་པོ་ཅིག་དབང་དངོས་སུ་ལ་ཡ་བཅར་མཁན་མང་པོ་ཅིག་ཡོང་གི་འདུག་ཨ། རྒྱུན་དུ་ནས། ད་ནང་བཞིན་འདིའི་གོང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨི་ཊ་ལི་ནང་ལ་ཡ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ། དུས་འཁོར་དབང་ཆེན་དེའི་སྐབས་སུ་རྒྱ་ནག་གཞུང་ནས་ད་གསུང་ཆོས་ཞུ་མཁན་ལ་རྒྱ་རིགས་དང་བོད་རིགས་ལ་དབྱེ་བ་ཤུགས་ཆེན་པོ་བྱས་བྱས། བོད་རིགས་ཚོ་ལ་ཡ་ད་མཐོང་མཆན་མ་སྤྲད་པ་སོགས་ཀྱི་གནས་ཚུལ་ཆེན་པོ་བརྗོད་པ་དེ་འདྲའི་སྐོར་ལ་ཡ་༸གོང་ས་མཆོག་རང་ནས་བཀའ་གནང་སོང་། བྱས་ཙང་ད་རེས་བོད་ནང་ལོགས་ནས་ད་མང་པོ་ཅིག་ཕེབས་ཐུབ་མེད་པ་དེ་གཅིག་བྱས་ན་ད་རྒྱ་ནག་གཞུང་ནས་མཐོང་མཆན་མ་ཕུལ་བའི་དགག་བྱ་དེ་ཚོའི་གི་རྐྱེན་པས་ཡིན་སྲིད་ཀྱི་རེད། ཨ་ནི་པད་མ་རྡོ་རྗེ་ལགས། ད་གསུང་ཆོས་གནང་སའི་གི་ད་ལ་དྭགས་རྒྱལ་ཁབ་དེ་ཆ་བཞག་པ་ཡིན་ན། ད་ལ་དྭགས་དགོངས་དག་ད་ལ་དྭགས་ཆ་བཞག་པ་ཡིན་ན་ས་ཆ་དེ་དོག་པོ་རེད། འགྲིམ་འགྲུལ་ཐོག་ལ་ཡིན་ནའི་ཏོག་ཙམ་ད་ས་ཆ་གཞན་དང་མ་འདྲ་བའི་དཀའ་ངལ་ཏོག་ཙམ་ཡོད་རེད། བྱས་ཙང་ཡིན་ནའི་མི་ད་འབུམ་གཅིག་དང་ལྷག་ཙམ་ཅིག་འཛོམས་གནང་གི་ཡོད་རེད། གསུང་ཆོས་ར་བ་གོ་སྒྲིག་ཞུ་ཡ་ལ་སོགས་པ་འདི་འདྲས་ག་འདྲས་འདུག་གསུང་ཆོས་ར་བ་འདི་ངོ་སྤྲོད་ཅིག་གནང་དང་། ལགས་སོ། ད་གསུང་ཆོས་ར་བ་འདི་ད་རྒྱལ་བ་རིན་པོ་ཆེ་གི་ད་བཞུགས་སྒར་ཕོ་བྲང་གྲོང་ཁྱེར་ཞི་བའི་ཚལ་ཟེར་བ་དོག་པོ་དེ་གི་ད་དེ་ནས་བྱས་ན་མདུན་ཐང་དེ་རེད། མདུན་ཐང་ཆེན་པོ་དེ་གི་སྒང་ལ་དེ་ནས་གསུང་ཆོས་གནང་ས་གི་ད་བཞུགས་ཁྲི་ལ་སོགས་པ་བརྒྱབ་ནས། དེ་ནས་ར་བ་དེ་ནང་ང་ད་ཅིག་མང་ཚོགས་བསྡད་ས་གི་ད་དེ་འདྲ་གི་མགོ་ལ་གུར་ཕུབ་ནས་ཅིག་ཆེན་པོ་ཞིག་བཟོས་ཡོད་གི། ཆེན་པོ་ཞིག་བཟོས་ཡོད་པར་མ་ཟད་ད་རུང་དེ་གི་ནང་འདྲ་བྱས་ན་ད་གསུང་ཆོས་ར་བ་དེ་ཡོད་ས་དེ་ད་སེང་གེ་ཁ་འབབ། དང་པོ་སེང་གེ་ཁ་འབབ་ཀྱི་འཁྲིས་ན་ཡོད་པ་དང་། ཡང་དེ་བཞིན་དུ་ནས་ད་ཕྱོགས་གང་ང་བལྟས་ན་ཡང་ཅིག་གངས་རི་མཐོང་ས་གི་དེ་མོ་ས་ཆ་དེ་མོ་ཟིག་རེད། ད་དེ་གི་ནང་དུ་ཅིག་ད་གོ་སྒྲིག་བྱ་མཁན་པ་ཚོ་ཚོ་གི་ཡར་རྟགས་བརྒྱབ་ནོ་ཡིན་ན་འདྲ་གི། ལམ་ཐིག་འཐེན་ནོ་ཡིན་ན་འདྲ་གི། དེ་ཚོ་ཚང་མ་དཔེ་གསལ་བོ་རེད། ད་གང་ཅི་ན་ཅིག་དགེ་འདུན་པ་ཚོ་འདུག་ས་གང་ན་ཡོད་ཡིན་ན། ཡང་དེ་བཞིན་དུ་ཡང་ཅིག་ཕྱི་རྒྱལ་པ་ཚོ་འདུག་ས་གང་ན་ཡོད་ཡིན་ན། ད་གསར་འགོད་པ་ཚོ་འདུག་ས་གང་ན་ཡོད་ཡིན་ན། ཡང་གལ་སྲིད་ཁྱེད་རང་གི་འདུག་ས་དེ་བཙལ་མི་རྙེད་ད་ན། ཡང་དེ་ན་ཡང་ཅིག་ཐད་ཀར་དུ་ཅིག་གོན་རྒྱུའི་ཐོག་རྟགས་བརྒྱབ་བཏང་ངས་དཔེར་ན་ཁྱོད་རོགས་པ་ག་རེ་བྱ་དགོས་ཟེར་ཅིག་གོ་གི། ད་གོན་རྒྱུ་གོན་ཡོད་ནོ་གི་ཉིན་ན་ར་དེ་ཡང་མང་ང་ཡོད་གི། དེ་ཚོ་ཚང་མ་གི་ཡང་རོགས་གང་ཐུབ་བྱ་གི། ད་རུང་གང་ང་བལྟས་ན་ར་ཁྱབ་བསྒྲགས་དེ་ནང་ལ་ད་གལ་སྲིད་ཁྱོད་ང་རང་ཚོ་ལས་བྱེད་མཉམ་ཚོ་དང་མཉམ་དུ་ཅིག་མཉམ་འབྲེལ་བྱས་ན་ང་རང་ཚོ་ལས་སླ་བོ་ཡོང་བ་དང་། དེ་བཞིན་དུ་ཡང་ཅིག་གཙང་སྦྲ་ལ་དོ་སྣང་བྱ་དགོས་པའི་ད་འབོད་ཚིག་དེ་མོ་མང་ང་ཟིག་ནང་ང་བརྒྱབ་ཡོད་གི། ལགས་སོ། ད་ད་ལྟ་རྣམ་པ་ཚོས་གཟིགས་བཞིན་པའི་གི་སྐུ་པར་དེ་ཚོ་ཚང་མ་ད་ང་ཚོའི་ལས་བྱེད་པད་མ་རྡོ་རྗེ་ལགས་ནས་བསྐྱོན་པ་དེ་འདྲ་ཅིག་རེད། ད་ག་ནང་བཞིན་ད་རང་ཞོགས་པ་རང་ཡང་ཕ་གིའི་གསུང་ཆོས་གནང་ཡུལ་ལ་ཡ་གནས་ཆུང་གདན་འདྲེན་ཞུས་པའི་བརྙན་པར་ཅིག་སྒྲོན་གནང་ཤག་བྱས་ཙང་ང་ཚོའི་བརྙན་ལ་ཡ་གཟིགས་མཁན་རྣམ་པ་ཚོ་ལ་ཡ་འདི་མར་སྤྱན་འབུལ་ཞུས་ནས་ཡང་གྲོས་གླེང་མུ་མཐུད་ནས་ཞུ་གི་ཡིན། པད་མ་རྡོ་རྗེ་ལགས། ད་ད་ལྟའི་འདི་ད་རང་ཞོགས་ཀས་རང་གནས་ཆུང་གདན་འདྲེན་ཞུས་པ་དེ་འདྲ་ཅིག་ཡིན་ས་རེད། དེའི་སྐོར་ངོ་སྤྲོད་ཞུས་ན། ད་མི་མང་པོ་ཅིག་ཕེབས་ཡོད་ས་རེད་བ། མང་ཚོགས་ཡང་། རེད། ད་དེ་རིང་ཞོགས་པ་སྔ་བོ་གི་ད་དེ་འདྲ་ཞིག་བྱུང་བ་དེ་ད་ཁང་པ་གི་ནང་ལོགས་ཡིན་ཙང་ང་རང་ཚོ་འགྲོ་ཐུབ་ཡོད་མ་རེད། ཡིན་ན་རང་འབྲེལ་ཡོད་མི་སྣ་གིས་ང་རང་ཚོ་མཁོ་སྤྲོད་བྱས་པ་གི་ད་དེ་འདྲ་གི་བརྙན་པར་ཞིག་ཡིན། ད་དེའི་སྐབས་དེ་ལ་ད་དེ་རིང་ཡིན་ན་ཡང་ཅིག་ཨ་ནི་ཆོས་ཞུ་བ་མང་པོ་ཅིག་གི་སྔ་བོ་ནས་འགྲོ་གི་ཡིན་ནས་ཁྱབ་ཡོད་པ་དང་། ཡིན་ན་ཡང་ཅིག་ཁ་སང་གི་མི་གྲངས་དང་བསྡུར་ན་ཧ་ཅང་ཉུང་ཉུང་ཅིག་རེད། ཡིན་ན་ར་དེ་ད་དུས་འཁོར་ད་ཆོས་ཞུ་བ་ཚོ་འདུག་ས་གི་གསུང་ཆོས་ར་བ་གི་མདུན་གི་ཆ་ཤས་ཙམ་མ་གཏོགས་ད་རྒྱབ་ཚང་མ་སྟོང་པ་ཞིག་རེད་དེ་རིང་། ལགས་སོ། པད་མ་རྡོ་རྗེ་ལགས། ད་ཁྱོན་ཡོངས་ནས་ད་ཁ་སང་གྲ་སྒྲིག་གི་སྐབས་དང་མི་འདྲ་བའི་གསུང་ཆོས་དངོས་སུ་དབུ་ཚུགས་པའི་སྐབས་སུ་ད་གྲ་སྒྲིག་ཆ་ཚང་བ་དང་། ད་ག་ནང་བཞིན་ད་ཕ་གི་ལ་ཡ་བདེ་འཇགས་དང་། ད་ག་ནང་བཞིན་སྤྱི་ཚོགས་ཀྱི་ཞབས་ཞུ་དང་མང་པོ་ཅིག་ཡོད་རེད། དེ་ཚོ་གང་ག་ཚགས་ཚུད་ལོས་ག་འདྲ་ཞིག་འདུག་ད་བདེ་འཇགས་དང་ཞབས་ཕྱི་གི་ནས་བཤད་ན་ད་དང་པོ་དེ་ གསུང་ཆོས་ར་བ་ནང་འཛུལ་བའི་སྐབས་སུ་ད་ང་རང་ལ་མཚོན་ན་ཅིག་ད་ལུས་པོ་ལ་བརྟག་དཔྱད་བྱ་ཡ་དང་འགོག་ཤེལ་བྱ་ཡ་འདྲ་བོ་དེ་འདྲ་གི་ད་རིམ་པ་ལྔ་བརྒྱུད་དགོས་ཡ་བྱུང་སོང་ར། དེ་བཞིན་ད་ང་རང་ཚོ་ད་གསུང་ཆོས་ཞུ་མཁན་མང་པོ་ཞིག་ཡང་ད་དེ་འདྲ་གི་བརྟག་དཔྱད་ནན་མོ་བརྒྱུད་ནས་ཕར་འགྲོ་གི་ཡོད་ཙང་བདེ་འཇགས་ཀྱི་ཐད་ནས་ཞིག་ཧ་ཅང་གི་དམ་དྲག་བྱ་གི་ཡོད་པ་དང་། དེ་ལམ་ཁ་ཚང་མ་ཡང་ད་རྒྱ་གར་གྱི་དམག་མི་དང་ཉེན་རྟོག་མི་སྣ་གི་དྲུང་ནས་ད་ཅིག་མེ་མདའ་ཁུར་ནས་དྲུང་ནས་ཅིག་དེ་འདྲ་གི་ད་འཇིགས་ཉེན་ཆེ་པོ་ཞིག་ནས་དེ་འདྲ་ཞིག་ནས་བསྡད་ཀྱི་འདུག་ཡང་ད་གོ་སྒྲིག་སོགས་ནས་བཤད་ན་ཅིག་གཞན་དག་ད་བྱས་ན་ཁ་སང་དཀའ་ངལ་ཅིག་བྱུང་བ་དེ་མི་མང་པོ་ཅིག་ད་ཚ་ནས་ནང་ལ་ལོག་པའི་སྐབས་སུ་ལམ་ཁ་ཚང་མ་བཀག་པའི་རྐྱེན་གྱིས་ཅིག་ཕྱིར་ལ་འགྲོ་ཡ་གི་མོ་ཊ་མེད་ཡ་གི་ད་དཀའ་ངལ་ཅིག་བྱུང་འདུག་ད་དེ་མ་གཏོགས་ད་གཞན་དག་ཚང་མ་ཅིག་ད་ལམ་སང་དང་ཡག་པོ་ཞིག་འགྲོ་བཞིན་པའི་ད་གནས་ཚུལ་དེ་འདྲ་ཞིག་ན་འདུག་ལགས་སོ། ད་དྲི་བ་མཐའ་མ་དེ་ལ་ཡ། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ལ་དྭགས་ནང་གནང་བ་དེ་ད་རེས་ཐེངས་མ་33པ་དེ་ཆགས་ཀྱི་ཡོད་རེད། རྒྱ་གར་གཞུང་ནས་དེའི་ཐོག་ལ་ཡ་མཐུན་འགྱུར་དང་ད་ག་ནང་བཞིན་རྒྱ་གར་གྱི་གསར་འགྱུར་ཁ་ཤས་ཀྱི་ནང་ལ་ཡ་ད་རིང་གི་ད་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་དེའི་སྐབས་སུ་ལ་ཡ་ད་རྒྱ་གར་བ་ཙམ་ད་ལ་དྭགས་གཙོ་བོ་གྱུར་པའི་རྒྱ་གར་བ་ཙམ་མ་ཟད་པའི་རྒྱལ་ཁབ་གཞན་ནས་མི་མང་པོ་ཞེ་པོ་ཅིག་ལྷན་འཛོམས་ཡོད་རེད་ཟེར་བྱས་ཆེ་བསྟོད་ཀྱི་ཐོག་ནས་གསར་འགྱུར་ནས་སྤེལ་བཞག་བྱས་ཙང་རྒྱ་གར་གཞུང་ནས་དེའི་ཐོག་ལ་མཐོང་དང་ད་ག་ནང་བཞིན་མཐུན་འགྱུར་དང་དེ་འདྲས་ག་རེ་ག་རེ་གཟིགས་ཡ་འདུག་ད་རྒྱ་གར་གྱི་གཞུང་ནས་གཙོ་བོ་དེ་ག་ཡིན་གྱི་ཡོད་ཁ་རེད། ལམ་ཁ་བཟོ་བ་དེ་ཚོ་ཡིན་ཁ་རེད། ལམ་ཁ་ད་ལྟ་ད་གསུང་ཆོས་ར་བ་གི་ཕྱོགས་སུ་འགྲོ་ཡ་གི་ལམ་ཁ་མང་པོ་ཅིག་ད་རུང་ད་བཟོ་བཞིན་པ་རེད། ད་དང་པོ་གི་འཆར་གཞི་ཡིན་ན་དེ་དུས་འཁོར་དབང་ཆེན་གནང་བའི་སྐབས་སུ་ད་དེ་ཚང་མ་འགྲུབ་དགོས་ཡ་ཞིག་ཡིན་གྱི་ཡོད་ས་རེད། ད་ཡིན་ན་ཡང་ད་རྒྱུ་རྐྱེན་མང་པོ་ཞིག་གི་དབང་གིས་མ་འགྲུབ་པ་རེད། ད་ལྟ་ཅིག་ལམ་ཁ་ད་དཔེར་ན་མོ་ཊ་གསུམ་འགྲོ་ས་གི་ལམ་ཁ་ཅིག་མོ་ཊ་ལྔ་འགྲོ་ས་གི་ལམ་ཁ་ཅིག་བཟོས་ནས་ད་རུང་མུ་མཐུད་དུ་ཅིག་བཟོ་བཞིན་པའི་གནས་ཚུལ་ཅིག་རེད། དེ་ཚོ་ཚང་མ་ད་རྒྱ་གར་གཞུང་གི་འགྲོ་གྲོན་བཏང་ཡ་གི་གནས་ཚུལ་ཅིག་ཡིན་པ་དང་། དེ་མ་ཟད་ད་རུང་དུས་འཁོར་དབང་ཆེན་གྱི་སྐབས་འདི་ལ་ཇམ་མུ་ཁ་ཤི་མིར་ནང་ལ་དེ་འདི་གི་སྤྱི་ཁྱབ་ཅང་རེ་ཡོང་ནས་ད་རྒྱལ་བ་རིན་པོ་ཆེ་ལ་ད་མཇལ་འཕྲད་གནང་རྒྱུ་གི་དེ་མོ་གསར་འགྱུར་ཅིག་ཡང་བྱེད་དགོས་ག་དེ་ལས་ཀྱང་ད་ད་ཐེངས་གི་ད་དུས་འཁོར་དབང་ཆེན་འདི་གི་ནང་གི་ད་ཟླ་བ་བདུན་པ་གི་ཚེས་པ་6གི་ཉི་མ་དེ་གཟའ་ཉི་མ་གི་ཉིན་མོ་དེ་ན་རྒྱལ་བ་རིན་པོ་ཆེ་གི་ འཁྲུངས་སྐར། འཁྲུངས་སྐར་དུས་ཆེན་ཡིན་ཙང་ད་འཁྲུངས་སྐར་དུས་ཆེན་དེ་ལ་ཅིག་དམིགས་བསལ་དུ་བྱ་གི་འདུག་དཔོན་ཆུང་རྣམ་པས་དང་པོ་དེ་ལ་ད་ལ་དྭགས་འཐུས་མི་གི་གསུང་བཤད་གནང་རྒྱུ་དང་མཛད་སྒོ་འདི་ཚོ་ཚང་མ་ད་ཞོགས་པ་གི་ཆུ་ཚོད་8ནས་8དང་45གི་བར་ལ་ཚོགས་ཀྱི་འདུག་དེ་ནས་ད་རུང་ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་པད་མ་ཆོས་འབྱོར་ལགས་ཕེབས་ནས་དེ་གི་གསུང་བཤད་གནང་རྒྱུ་ཡིན་པ་དང་། ཡང་དེ་ནས་ཡང་ད་བོད་གཞུང་གི་ད་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་ད་ཚོགས་གཙོ་པད་མ་ཚེ་རིང་ལགས་ཕེབས་ནས་ཡང་དེ་གི་ཁོང་གི་གསུང་བཤད་གནང་རྒྱུ་ཡིན་པ་དང་། ཡང་དེ་དང་མཉམ་དུ་ཅིག་ད་ནང་པའི་གཞུང་གི་ཁ་ནས་ཐོན་པའི་ཚན་རིག་གི་སྐོར་ཟེར་དགོས་ནོ་གི་ད་དཔེ་དེབ་དེབ་ཕྲེང་ཅིག་ཡོད་པ་དེ་ཉིན་མོ་དེ་ལ་སྒོ་འབྱེད་བྱ་རྒྱུ་ཡིན་པ་དང་། དེ་ཉི་མ་ལ་ད་རུང་གོང་ས་མཆོག་གིས་བཀའ་སློབ་གནང་རྒྱུ་ཡིན་པ། དེ་མོ་དེ་མོ་ཟིག་གོ་སྒྲིག་བྱས་ཡོད་གི། ད་དེ་ཚོ་ཚང་མ་ཆུ་ཚོད་8ནས་8དང་45གི་བར་རེད། ད་དེ་གི་རྗེས་ནས་ཡང་མུ་མཐུད་དུ་ད་ཞལ་འདོན་ཚོགས་ལ་འཁོར་འགྲོ་རྒྱུ་ཡིན་པའི་དེ་མོ་གི་གོ་སྒྲིག་ཟིག་བྱས་ཡོད་གི། ལགས་སོ། ད་ལ་དྭགས་ནང་ལ་ཡ་ད་ད་རེས་ན་ནིང་དངོས་སུ་སྐུའི་འཁྲུངས་སྐར་དུས་ཆེན་ཡིན་ཙང་སྐུའི་འཁྲུངས་སྐར་གྱི་དུས་ཆེན་དེ་ཚོ་ཧ་ཅང་གི་ཚ་དྲག་རྒྱས་པོ་དེ་འདྲ་ཞིག་གནང་གི་ཡོད་ས་རེད། བྱས་ཙང་པད་མ་རྡོ་རྗེ་ལགས་ངོ་སྤྲོད་གནང་བ་ནང་བཞིན་ང་ཚོས་མུ་མཐུད་ནས་གཟའ་ལྷག་པ་རྗེས་མའི་གི་ཡང་ལས་རིམ་དེ་ཚོའི་ནང་ལ་ཡང་རྣམ་པ་ཚོ་ལ་ཡང་སྤྱན་འབུལ་ཞུ་གི་ཡིན། ཨ་ནི་པད་མ་རྡོ་རྗེ་ལགས་མཉམ་པོ་བཀའ་འདྲི་ཞུ་ཡ་ད་ག་མཚམས་བཞག་གི་ཡིན།